ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཀུན་མཁྱེན་ལབ་ཡོད། ཨ་ནི་ང་ནམ་རྒྱུན་ནས་མང་ཆེ་ཌེ་ལི་ཝི་ལོག་དང་ཨ་ནི་ང་རང་གྲོགས་པོ་གྲོགས་མོ་མཉམ་དུ་ཡར་མར་འགྲོ་དུས་བརྙན་ཐུང་ལེན་གྱི་ཡོད། འོ་འདི་རང་ཙམ་བི་ཌིའོ་འདི་རུ་བཟོས་ཡོད་ར། ནོར་མལ་འགྲོ་ལབ་འོ་ར། ད་དེ་རིང་ང་རོགས་པ་བྱས་ཡོད་རེད་ད་ལ། ཨོ་ཁྲོམ་ས་ལབ་འོ་ར། ད་བོད་པ་ཁྲོམ་ས་ཚོང་རྒྱག་ས་ཡོད་ར། འོ་འདི་ང་རོགས་པ་བྱས་ཡོད། འོ་འདི་ཁ་པར་འགྲོ་ཞིག་སླེབས་སོང་། ཁ་སང་རང་ཁོ་ལ་གནས་ཚུལ་དེ་ཛ་དྲག་པོ་འགྲོ་ཞིག་བྱུང་ཤག་ར། འོ་འདི་སྐོར་ལ་ཁོས་ཡུ་ཊུབ་ནང་ཅིག་ལབ་ཐུབ་ན་ལབ་ཟེར་ར། ངས་ཡ་ཡི་ཐབས་ཤེས་ཤིག་བཏང་བ་ལ་ཡིན་པ། ནི་འོ་འདི་སྐོར་ལ་དེ་རིང་ཁོས་ཅིག་ཡུ་ཊུབ་ནང་གསལ་བཤད་ལབ་ར་འདི་འགྲོ་ཅིག་བཤད་རོགས་ཞིག་ལབ་སོང་། འདི་བོད་པ་ཁྲོམ་ས་ག་ཡིན་ན་བའི་དོན་དག་འདི་འགྲོ་ཅིག་ལབ་ཐུབ་ན་ནི་མི་དེ་ཚོ་ལ་ཕན་ཐོགས་ན་བསམ་ནས་ནི་འདི་བི་ཌིའོ་ཅིག་བཟོས་རོགས་ཞིག་ལབ་སོང་། ངས་དེ་དེ་རིང་འོ་འདི་བཟོས་ཡོད། འདི་བི་ཌིའོ་དེ་ད་ག་འདྲས་ག་འདྲས་ལབ་ན་ཡོད་གནས་ཚུལ་དེ། ཁོ་རང་ལ་མི་ལ་གཉིས་འདུག་ར། བུ་གཅིག་དང་བུ་མོ་གཉིས་འདུག་གཉིས་ཀ་པལ་འགྲོ་རེད་ཤག་ར། ནམ་རྒྱུན་དུ་ཡོད། ཀ་པལ་ཅན་དེ་འདྲ་ལོ་གསུམ་བཞི་ལྷག་ཙམ་འགྲོ་གི་ཡོད་ས་རེད། ཁོ་རང་ད་ལྟ་ད་ལོ་ཨོ་ད་ག་ལ་སོ་ཊར་བཙོང་ས་ལ་མར་སླེབས་ཡོད་རེད། ཁྲོམ་ས་ཁྲོམ་ས་ལ་ཡ་མི་ལ་གཉིས་དེ། ནམ་རྒྱུན་ནས་ཁོ་གཉིས་ལས་ཀ་དཔེ་ཡག་པོ་བྱེད་བྱེད་ལབ་ཡོད་འདུག་ཡ། ནི་ཧ་མ་སོང་། ད་ཁ་སང་བཞག་ཡ་གནས་ཚུལ་འདི་རུ་ཞིག་ཛ་དྲག་པོ་ཞིག་ལྷག་འདུག་ནི་ཛ་དྲག་པོ་ག་འདྲས་ལྷག་ཞེ་ན་ན། ནམ་རྒྱུན་ནས་ཁོང་ཚོ་ལ་ད་ཟླ་བ་ལ་ག་ལ་ད་སེ་ལ་རི་ད་རག་དེ་འོ་ར། སོ་སོ་ལས་ཀ་ག་རེ་བྱེད་ན་མ་བྱེད་ན་ཡོད། ནི་ཁ་སང་ཁོང་ཚོ་ཧོབ་ཏེ་ལ་པེ་ཤ་ཅིག་དགོས་ལབ་འདུག་ནང་མི་ནས་ཕོན་འདྲ་བོ་ཅིག་སླེབས་སོང་འདི་འདྲ་བོ་ལབ་ཤག་ར། ནི་ཁོ་ཚོས་པེ་ཤ་སྤྲད་ལབ་ཟེར་ར། ཁ་ཅིག་ལ་ནི་ད་སོ་སོ་མི་ལ་ན་ཚ་དེ་སུ་ཡིན་ན་བའི་བྱུང་སྲིད་ར། བྱུང་མ་སྲིད་ཡ་དེ་ཡོད་མ་ར། འདི་དུས་ཁོ་ཚོ་པེ་ཤ་སྤྲད་སྤྲད་ཤག་ར། ནི་འདི་དགོང་དག་ཁོ་ཚོ་ནའིཊ་ཌིའུ་ཊི་རེད་ད། ནའིཊ་ཌིའུ་ཊི་གི་དུས་ཁོ་ཚོ་ཨོ་འདི་དགོང་དག་འདི་དགོང་དག་ད་ནའིཊ་ཌིའུ་ཊི་ལབ་པ་ར། ད་སྦྱིན་བདག་ཁོ་རང་ད་ཁོ་རང་ནང་ལ་བསྡད་དུས་ནའིཊ་ཌིའུ་ཊི་ཁོ་ཚོ་བྱེད་དུས་ར། ད་འདི་ཞོགས་ཀས་དེ་ཁོ་ཚོ་མི་འདུག་ལབ་ཟེར་ར། ཁོ་རང་ཡང་ཕར་ཁྲོམ་ས་སླེབས་དུས། ཁོ་གཉིས་མི་ལ་གཉིས་བརླག་ཚར་ཤག་ལབ། ནི་ཁོ་ཏོག་ཙམ་དོགས་པ་ཟ་ས། ཁ་སང་དགོང་དག་ནས་ཁོ་ཚོ་པེ་ཤ་དགོས་འདི་ལབ་དུས་ཙམ་པ། དང་པོ་ད་སུ་ཡིན་ན་བའི་ཡག་པོ་བསམ་གི་ར། རྗེས་ནས་ཡང་བསམ་བློ་ཡག་པོ་ཞིག་བཏང་དུས། ནི་ཁོ་གཉིས་པེ་ཤ་ཁྱེར་འདི་བྲོས་ཚར་ཤག་ལབ། ནང་ལ་ཡོད་ནི་འདི་ཁོ་ལ། ཁྲོམ་ས་ལ་པེ་ཤ་འགྲོ་སྟབས་ཁྱེད་དམིགས་བསལ་ཁྱེད་བརླག་ཡོད་ས་མ་རེད། ཁོ་ཚོ་ཁ་ལོ་ད་སོ་ཊར་ད་འདི་འགྲོ་ཡོད་ར། ད་ཁ་ལོ་སྒོ་དུང་འགྲོ་ད་འདི་འགྲོ་ཨ་འདི་འགྲོ་ཁ་ཤས་ཤིག་ཁྱེར་ཤག་ད་ཞེ་པ་ཌོ་ཀུ་མེན་ཊི་ད་འདི་ཚོ་ད་ཁྱེད་ཁོ་ཤིག་ཁྱེར་མི་འདུག་འདི་འགྲོ་ལ་ཡི་འདུག་ར། ནི་ད་འོ་འདི་ལ་ཡིན་ར་མེན་ད། ད་སོ་སོ་མི་ལ་ལ་ཡ་དེ་ད་སུ་ཡི་ད་བྱེད་ར། ད་ལོ་མང་པོ་ལས་ཀ་བྱེད་ས་རེད། མཉམ་དུ་གཤིབ་ས་རེད། ནི་ལས་ཀ་ནི་མང་པོ་བྱེད་ས་རེད། ད་ཧོབ་ཏེ་ལ་འདི་རི་སེན་ཊི་ལི་ལབ་ར། ཧོབ་ཏེ་ལ་འདི་བྱེད་ར། ནི་སོ་སོ་ཡིད་མ་ཆེས། ནི་མ་འོངས་པ་ད་ག་ལ་བར་ད་སོ་སོ་ཡང་མི་ལ་གསར་པ་འགྲོ་ལེན་ལེན་དགོས་ན་དེ་ལ་བའི་ཡིད་མ་ཆེས་འདི་བྱེད་ཡ་ཉེན་ཁ་ཚ་བོ། ད་འདི་བྱེད་ཙང་མི་མང་ལ་ག་རེ་ལབ་ཡ་ལབ་ན་ཡོད། བོད་པ་ཁྲོམ་ས་དེ་ཚོ་ལ། སོ་སོ་རྗེས་མ་ཁོ་རང་གི་ཨ་དྷར་ཀར་དེ་ཚོ་ཡོད། ངེས་པར་དུ་ཕོ་ཊོ་ཀོ་པི་བྱས་ནས་ནི་ཉར་ཐུབ་ན་ཡག་པོ་འདུག་བསམ། ཁ་པར་ནང་འདི་ཉར་ད་ཡོད་ད། ཁ་ཤས་ཁ་པར་ནང་ལ་འདི་ཨ་དྷར་ཀར་ད་འདི་བཏང་གི་འདུག་དེ་ཚོ་ཁ་པར་འགྲོ་ཡང་མཚམས་མཚམས་ང་ཚོ་མོ་བཱའིལ་ཨབ་ཌེཊ་བྱས་ནས་བརླག་སྲིད་འདུག་བརླག་མ་སྲིད་ཡོད་མ་རེད། ད་ལྟ་འདི་ད་ལྟ་མི་ལ་འདི་ལ་བའི་ད་ག་རང་གནས་ཚུལ་ད་ག་རང་བྱུང་འདུག་ཁོ་ཚོས་ཁ་སང་ཉི་མ་ཁ་པར་ནང་བཏང་ང་འདི་བྱས་ཡིན་ས་ར། ནི་ཁ་པར་དེ་ཁོ་ཚོ་ཁ་སང་ཧ་མ་ག་འདྲ་བྱུང་ཡིན་ན། ཨོ་རི་སེཊ་རི་སེཊ་བྱས་ནི་མོ་བཱའིལ་གཙང་མ་བཟོས་ཡོད་འདི་བྱེད་དུས་ཙམ་པ་ཚང་མ་བརླག་ཚར་ཤག་ལབ་ཡོད་དོ། འོ་འདི་ལ་འོ་ད་ཁ་པར་ལབ་ཡ་འདི་ཧ་གོ་ཡ་མ་ག་དུས་ཡིན་ན་མི་མཚམས་མཚམས་བརླག་སྲིད་རེད། མཚམས་མཚམས་ཆག་སྲིད་རེད་ར། འདི་འདི་བྱུང་མ་སྲིད་ཡ་མ་ར། དེ་བྱས་ཙང་ངེས་པར་དུ་ཨ་དྷར་ཀར་དེ་ཚོ་ཕོ་ཊོ་ཀོ་པི་བྱས་ནས་ཉར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལབ་ཟེར་ར། ནི་འདི་ད་ལྟ་བོད་པ་ཁྲོམ་ས་གུ་ཇུ་རཱཏ་ཨེམ་དཱ་བཱད་ག་ཡོད་ན་དེ་ཚང་མ་ལ་མེ་སེ་ཇི་ཅིག་བཞག་ཐུབ་ན་ཡག་པོ་འདུག་ལབ་ཟེར། ངས་པའི་ད་ག་རང་བརྙན་ཐུང་བརྒྱུད་ནས་ད་ག་རང་དེ་ཚང་ཁྱོད་ཚོ་ཚང་མ་ལ་ཕན་ཐོགས་ན་བསམ་ནས་འོ་དེ་མེ་སེ་ཇི་དེ་ཁྱོད་ཚོ་ལ་བཞག་ཡིན། ནི་འོ་དེ་ལ་ཡི་ར། ད་དེ་རིང་གི་ང་རང་སྐད་ཆ་བཤད་དེ་ང་རང་སྤྱིར་བཏང་སྐད་ཆ་བཤད་ད་ནམ་རྒྱུན་བི་ཌིའོ་ནང་འདི་ཁ་རེ་ཁ་ཐུག་ལྟ་ནས་སྐད་ཆ་བཤད་ཅིག་ད་དེ་དཔེ་ནར་ཝས་བྱས་འདུག་དེ་ནི་ང་ད་ལྟ་དེ་འདི་རུ་བཟོས་དེ་ཕར་སི་ཊི་ཊེམ་རེད་ར། ང་རང་འདི་ནོར་བ་འདི་འདྲ་བོ་ཆགས་ཡིན་ན་ཚང་མ་ལ་དགོངས་འགལ་ཞུ་ཡ་ཡིན། ཨ་ནི་ད་འདོད་འདི་ལ་ཡིན་ད་ད་ལྟ་ཁྲོམ་ས་ག་ཡིན་ན་དེ་སོ་སོ་སོ་སྤུ་གུ་དང་ཕ་མ་སྤུན་མཆེད་ལ་འོ་ད་ཚང་མ་སོ་སོ་སོ་གུང་སེང་ནང་ལ་སླེབས་ཡོད་ར། ད་དེ་ཚང་མ་ལ་ནི་སོ་སོ་ཁ་པར་དེ་ཚོ་ཞེ་དྲག་ལྟ་མ་བཅུག་ར། ནི་སློབ་སྦྱོང་དེ་ཚོ་ངེས་པར་དུ་སྦྱང་ཆོག་སྦྱང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ང་རང་ང་ར་ཡ། ནི་གཞན་པ་ཁྱེད་ལ་ཡ་མེད་དམིགས་བསལ་ཡོད། ནི་གཞན་པ་ཁ་ལོ་ད། ད་ག་རང་ཙམ་ཡིན་ད་དེ་རིང་། འོ་ད་ནང་ང་སྐད་ཆ་ཅིག་ལབ་ཡ་དྲན་པ་ཅིག་ཞུ་ཡ། ཨ་ནི་ད་ད་ལྟ་སོ་སོ་ཚོང་ཚར་ཚར་ཡོད་ཅེས་ད་ཁེ་ཕན་ལབ་ན་ཚོང་ལབ་ན་ད་ཏི་སི་ས་ར་ཡིན་ཤི་ར་སུ་ལ་ཡིན་ན་རེད། ཁ་ཤས་ལ་ཡང་ཉུང་ཉུང་རེད། ཁ་ཤས་ལ་ཡང་ཨོ་བྱུང་སྲིད་ཀྱི་ར། ཨ་ནི་ད་འདི་དཔེ་ཆ་འདི་ཡོད་ངེས་པར་དུ་གཟབ་གཟབ་བྱེད་དགོས་འདུག་ར། དེང་སང་ད་ཧ་གོ་ཡ་མི་འདུག་རྐུན་མ་ཇག་པ་ག་ག་ས་ཡིན་ན་ཡོད་སྲིད་ཡོད་ར། ཨ་ནི་སོ་སོ་ནང་ན་འགྲོ་ཡི་སྐབས་སུ་ཨ་ནི་མཚམས་མཚམས་ང་ཚོ་རེ་ལི་ནང་སླེབས་རེད། མཚམས་མཚམས་གནམ་གྲུ་སླེབས་རེད། ཨ་ནི་དེང་སང་ཉེན་ཁ་ཚ་བོ་དེ་རེ་ལི་ནང་ཡར་མར་འགྲོ་དུས་ཙམ་པ་ཨ་ནི་བཅོས་མའི་ཉེན་ཁ་ཚ་བོ་དང་དེ་ཚ་འདི་གནས་ཚུལ་མང་པོ་མང་པོ་བྱུང་ད་སྲིད་ཡོད་ར། དེ་ནས་ང་ད་ཞེ་དྲག་ཧ་གོ་མ་སོང་། ཡིན་ན་ཡང་ཨ་ནི་འདི་ཚོ་སྐོར་ལ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་འདུག་ཨ་ནི་སོ་སོ་སོ་ཡར་མར་འགྲོ་དུས་བྷས་སི་ཊེན་དང་ཨོ་ཊོ་རིག་ཤ་དང་ག་པར་འགྲོ་ན་པེ་ཤ་དེ་ཚོ་ཡིན་གཅིག་མིན་གཅིག་སོ་སོ་ལག་པ་ལ་ཉར་མ་ཐུབ་ན་བེང་ནང་བླུགས་ཨ་འདི་བྱེད་དང་དེ་ཚོ་བྱེད། དེ་རིང་གི་ང་རང་བརྙན་ཐུང་ཟེར་ན་མི་འདུག་ཡོ། ང་རང་མེ་སེ་ཇི་སྤྲད་ད་ག་ར་ཡིན། ཨ་ནི་ད་ལྟ་ད་ལྟ་བར་དུ་ས་ཆ་ག་བ་ག་ས་བོད་པ་ཁྲོམ་ས་རྒྱག་བསྡད་ཡོད་རེད། ཁྲོམ་ས་བཙུགས་བསྡད་ཡོད་ར། འདི་ཚང་མ་ལ་ཁྲོམ་ས་ཡག་པོ་ཡོང་ཡ་ལ་རེ་བ་ཡོད། འདི་ད།